ད་ཁོ་རང་ཅི་དེ་ཚོང་ཁང་གསར་པ། ཨ་ནི་དེ་རིང་ཨོ་པན་བྱེད་ར་ཡིན་ན་ཆར་པ་རྒྱག་དུས་ད། ཨ་ནི་སྨན་དུ་བཏགས་ཟ་ཡས་སྨན་ག་རེ་སྤྲད། སྨན་བཏགས་ཟ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན་དེ་རིང་ཚེ་རིང་དང་ང་ཚོ་གཉིས་ཨ་ནི་དྷ་རམ་ས་ལ་གཅིག་འགྲོ་ཡ་ར། ཨ་ནི་ལས་ཀ་གལ་ཆེན་པོ་བྱོས་ཡོད། ང་རང་ཤུགས་ག་ལས་ཀ་བྱོས་ཡོད་ར། ཨ་ནི་ཞོར་ལ་ཨ་ནི་ང་རང་ཨ་ཅག་ཆེ་བ་ཨ་ཅག་ཡེ་ཤེས་ལྷ་མོ་ད་ལྟ་ཨར་པ་ཊི་སི་ཝེ་ལ་འདི་གཉིས་དེ་ཨ་ནི་ཐུག་ག་འགྲོ་དགོས་ཡོད་ར། འདི་ངེད་ལ་ཁ་སང་ཉི་མ་གཉིས་གསུམ་ངེད་ལ་མོ་རང་ཞེད་སྣང་ཚ་པོ་ཅིག་ན་ཞིག་ར། འདི་རྗེས་ལ་ང་ཚོ་ལྟ་ག་འགྲོ་ཐུབ་མ་སོང་ར། ད་དེ་རིང་རྐང་བཙུགས་ནས་ཕར་ལ་འགྲོ་ཡ་ཡིན། ཨ་ནི་ཨ་ཅག་འགྲམ་ལ་ཉི་མ་གཉིས་གསུམ་བསྡད་ར། མོ་རང་འགྲམ་ལ་ག་ཅི་ལབ་ན་དུས་ཚོད་མཉམ་དུ་སྐྱེལ་ནས་བསྡད་ཡ་ར། ཨ་ནི་ཞོར་ལ་ཨ་ནི་ང་ཚོ་མཉམ་དུ་ང་ཚོ་གི་གྲོགས་པོ་ཨ་ནི་ཀུན་མཁྱེན་ཡོད་རེད་ཡ། ཁོ་རང་ལས་ཀ་བྱོས་ལ་ཟེར་ར་དྷ་རམ་ས་ལ་ལ། ཨ་ནི་ང་ཚོ་ཕར་འགྲོ་ཡ་ཡིན་དྷ་རམ་ས་ལ། ད་ལྟ་ཚེ་རིང་གིས་མོ་ཊ་བཏང་བསྡད་ཤག་དེ། བཀྲ་ཤིས་བདེ་ལེགས། ཁོ་རང་མོ་ཊ་བཏང་བསྡད་ཤག་དེ། མོ་ཊ་བཏང་གི་ལ་མི་ཚེ་འདི་མ་ཟེར། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དེ་རིང་ག་པར་འགྲོ་ཡ་ཡོད་ཟེར་ན་དེ། སྤུན་ཀྱག་བུ་མོ་ཆེ་ཡ་ཡོད། ཨོ་མོ་ཁ་སང་སྔོན་མ་དེ་ན་ཟེར་ར། རེད་རེད་རེད། ང་ཚོ་དེ་མོ་ཊན་ཊ་ལ་སླེབས་ཡོད་རེད། ད་ང་ཚོ་འགྲོ་ཡ་རག་ཡོད་མ་རེད་ར། དེ་བྱས་ནས་དེ་རིང་ཕ་ན་ཐུག་བྱས་ནས་ཉི་མ་ཁ་ཤས་ཀྱི་མོ་ལ་ཅིག་ཁ་ལག་འདྲ་བོ་བཟོ་རོགས་བྱས་ཏེ་བསྡད་དགོས་དྲན་སོང་། རེད་རེད་རེད། ཨ་ནི་དེ་བྱས་ནས་དེ་རིང་ང་ཚོ་ཕར་འགྲོ་འགྲོ་ཡོད། ཨ་ནི་ད་དུང་ཀུན་མཁྱེན་ལ་ནི་ལས་ཀ་འགྲོ་དེ་ཡོད་ལབ་སོང་། ཨ་ནི་དེ་བྱས་ནས་ཕར་འགྲོ་འགྲོ་ཡོད། ད་ལྟ་མོ་ཊ་ངས་བཏང་དེ་ཡ་ཡང་གཟབ་གཟབ་མ་བྱས་ནས་ཅིག་དེ་དེང་སང་ཡང་བར་ཆད་འདྲ་བོ་མང་པོ་ཡོད་ས་རེད། ད་ཡང་ལོ་ན་ར་བ། ཨ་ནི་ཡ་ཡ་ཡ་ནི་ཚེ་རིང་ལོ་བརྒྱ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ད་ལྟ་ཕར་འགྲོ་ཡ་ར་དྷ་རམ་ས་ལ་ལ་ལམ་ཁ་ལ་འགྲོ་དང་འགྲོ་བཞིན་པ་ཡ་ར། ཨ་ནི་གནམ་གཤིས་དཔེ་ཧང་སང་ཡག་པོ་འདུག་ར། ཨ་ནི་མཉམ་དུ་ང་རང་ལས་ཀ་ཤུགས་ལས་ཀ་འགྲོ་བྱོས་ར། འོན་ཏེ་པའི་ཕར་ལ་བསྡད་པའི་རིང་ལ་བྱས་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ང་ཚོ་དྷ་རམ་ས་ལ་སླེབས་ས་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་དེ་རིང་རེས་གཟའ་ལྷག་པ་ཡིན་འདུག་ད་དེ་རིང་ཕར་ལ་ཡང་སྒོར་གཞས་དཔེ་འཁྲབ་གི་ར། ཨ་ནི་ཨ་ཅག་ཁོང་ཚོ་ཐུག་ག་སླེབས་འོ་ལ་ཟེར་ར་མེག་ལོ་ལ་ཡ། ཨ་ང་ཚོ་ཨ་ཅག་ཁོང་ཚོ་ཐུག་ར། ཨ་ནི་སྐྱིད་པོ་བྱས་ནས་བསྡད་ཡ་ར། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད། ཨ་ཅག་མོ་རང་ཡག་པོ་དྲག་ཡོད་རེ་བ་ཡོད་ར། དྲག་ཡ་ད་ཨོ་སི་དྲག་སི་ལ་ཟེར་ར། ཡིན་ན་ཡང་ད་ལྟ་བི་ཏིས་བདེ་བོ་ཡོད་ས་མ་རེད་ཡ། ཨ་ནི་མོ་རང་ལི་ཡིན་ལ་སི་མེག་ལོ་ལ་མ་ཐུག་བ་ཡ། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་དེ། ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ར་ང་ཚོ། གནམ་གཤིས་ཡག་པོ་ཆགས་སོང་ཡ། ཉི་མ་ཤར་སོང་། ཆར་པ་མང་པོ་རྒྱག་འདུག་ད་དེང་སང་། ཡིན་ན་ཡང་། ད་ཆར་པ་ཏོག་ཙམ་ཉུང་རུ་འགྲོ་ཤག་སྣང་དག་མེད་ད་ར། ཨ་ནི་ཚར་དང་པོ་ངས་ཅོ་ཅོ་མོ་ཊ་བཏང་བ་མཐོང་ཡོད་ར་ཁྱེད་རྣམ་པ་ཚོ། རེད་རེད་རེད། ཨ་ནི་ཌ་རའིབ་ག་འདྲ་བྱེད་འདུག་ཁྱེད་རྣམ་པ་ཚོ་ཅིག་ལབ་དང་། ཨ་ཡི་གེ་དེ། དེ་ད་ལྟ་ཉམས་ཡོད་ར། ད་ཡང་ཁོ་རང་ཚོང་པ་ཆེན་པོ་རེད་ད། ཁ་སང་གཟི་ཚོང་རྒྱག་ཚར་ར་འདི་ཉོ་ཡིན་པ། རེད་རེད་རེད། གཟི་ཡ་ཇ་དམ་མཁའ་འགྲོ་དེ་གས་ནི་ཁོ་རང་དེ་མོ་ཊ་དེ་ཉོས་རེད་ཡ། རེད་མ་རེད། རེད་ད། ཨོ་ཁེ། ད་དེ་མོ་ཊ་བཏང་དུས་ད་ལ་ཊ་ཕིག་པུ་ལིས། ཊ་ཕིག་པུ་ལིས་ལྟ་དེ་ཤ། སིཊ་བེལ་གར་ཡོད་ལོ་སེམས་ཁྲལ་མ་བྱེད་ཁྱེད་ཚོ་ཡ། ཊ་ཕིག་པུ་ལིས། རེད་རེད། ཡག་པོ་རེད། སེ་ཕ་ཊི་ཡག་པོ་རེད་དངོས་གནས། རེད་རེད། ཊ་ཕིག་པུ་ལིས་དགོས་རེད་ད་དགོས་ཡ། རེད་རེད་རེད། དོན་དག་མེད་ས་ལ་ཟ་ན་ཆོག་མི་འདུག་ནོ་ཞིག་ཡང་། རེད་རེད་རེད་རེད། ཀྲོན་ག་འདྲ་བྱེད་སོང་ཚོ་ཡང་། ཨ་ནི་འདི་འགྲོ་རེད་ར། ཨ་ནི་ད་ལྟ་ཁ་སང་ང་ཚོ་དེ་ནེ་པཱལ་གྱི་བི་ཌི་ཡོ་ཞིག་བཟོས་ཡ་ར། ཨ་ནི་ཚང་མ་ལ་དགོངས་འགལ་མེད་པ་ཞུ། ཁ་ཅིག་ལབ་ན་དེ་ངས་ཌི་ལིཊ་བཏང་ཡིན། ཁ་ཅིག་ཌི་ལིཊ་བཏང་ཡིན་ལབ་ན་ངས་ཅིག་དགའ་བོ་གི་ཡ་ང་ལ་ཞོགས་པ་ཚོགས་སྟངས་བཏང་ཟེར་ར། ཁྱོད་ཡ་དོན་དག་མེད་ས་ལ་པོ་ལི་ཊི་ཀལ་ལ་ཁ་ཅིག་ནས་བི་ཌི་ཡོ་བཟོ་ཡོད་ལབ་ཟེར་ར། འོ་འདི་སྐད་ཆ་དེ་དཔེ་འདྲ་ཆགས་པོ་དཔེ་ལབ་ཟེར། ང་རང་དགའ་བོ་གི་ཡ། ཨ་ནི་ངས་དེ་བྱས་ནས་ཌི་ལིཊ་བཏང་ཤག་ར། པོ་ལི་ཊི་ཀལ་ལ་བི་ཌི་ཡོ་མ་བཟོ་ལབ་ཟེར་མོ་གི་ཡ། ཨ་ནི་ཡ་ཡ་ཡ་ལབ་ཡིན་པ་ལམ་སང་ངས་ཌི་ལིཊ་བཏང་ཡིན། ང་ལ་བཀའ་བཀྱོན་བཏང་ཟེར་དགའ་བོ་གི་ཡ། ཨ་ནི་དེ་འདྲ་བྱས་ནས་ང་གིས་ཌི་ལིཊ་བཏང་ཤག་ཨ་ནི་ནེ་པཱལ་ལ་ད་ལྟ་འདི་ག་རེ་ཕེ་སི་བུག་དང་སོ་ཤལ་མི་ཌི་ཡ་ཨོ་པན་ཆགས་ཡོད་ས་ར། རི་ཨོ་པན། ཨ་ནི་ཡག་པོ་རེད། ཨ་ནི་ཚང་མ་ཨ་ནི་ཕར་ལ་དེ་ཉིད་བོད་པ་དང་ཨ་ནི་ཧི་མ་ལ་ཡན་ཚང་མ་ཨ་ནི་ཚང་མ་ལ་ཡ་ཨ་ནི་སྐྱིད་པོ་བྱས་ནས་བསྡད་རོགས་བྱེད་ལབ་ཡ་ར། ཡ་ཡ་ཨ་ནི་ཉི་མ་གཅིག་ག་ལ་འོར་ད། སྐྱིད་པའི་ཉི་མ་ཤར་རེད། ད་ལྟ་བྷི་ལེག་ཌེ་འགྲོ་རེད། ད་ཨ་ནི་སྐྱིད་པའི་ཉི་མ་ཤར་འགྲོ་རེད། ཨ་ནི་ཤཱན་ཏི་ཤར་འགྲོ་རེད་ཡ། ཡ་ཡ་ཨ་ནི་ཏིང་ཏིང་ཆོས་གོ་ད་སྐད་ཆ་མང་དྲགས་སོང་ཡ། དྷ་རམ་ས་ལ་ར་ཨ་ནི་སྟོན་གོ་ཁྱེད་རྣམ་པ་ཚོ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཇ་འཐུང་ས་སླེབས་བསྡད་དེ་གོ་པལ་པུར་ཇ་འཐུང་ས་སྐད་གྲགས་ཆེན་པོ་ཅིག་ཡོང་འདུག་ཨ་མ་ཇ་ཞིམ་པོ་བེད་དོ། ང་ཇ་ཕི་ཀ་འཐུང་ཡིན་པ། ཚུར་ཡིན་ན་ཇ་དེ་ལ་འཐུང་གི་རེད། ཕར་འགྲོ་ནས་ཇ་དེ་ལ་འཐུང་། ཨོ་ཡེ་གེ། ཞིམ་པོ་ར། ཇ་ག་འདྲ་འདུག་ཇ། ཅིག་བསྟན་དང་དེ་ལ་ཇ་དེ། ཨ་མ་ཇ་ལུང་པ་ཁོ་རུ་ཁུ་དེ། དེ་ལ་ཇ་འཐུང་ས་ཡག་པོ་ཡོད་རེད་ཡ། ཟ་ཡ་རོ་ང་མེད། པོ་ཀོ་ར་རོ། ས་མོ་ས། ས་མོ་ས། ཤིན་ར་མེན། ཤིན་ར་མེན། ཨ་ནི་ག་རེ་ཟ་ཡ། ये अपना भाई, कोंकण भाई, तेनकुन ब्लॉग लीम दा कर दा। ད་སླེབས་རེད། དེ་རིང་སླེབས་རེད་ལབ་སྟེ། ཁོ་རང་བི་ལོག་བི་རེག་བྱས་པ་ཡིན་བདུན་ཕྲག་གཅིག་རེད་རེད། ང་བི་བི་རེག་བྱེད་དགོས་ད་ཉི་མ། བདུན་ཕྲག་གཅིག་རེད། ཟླ་བ་ཉི་མ་10་རེད་ད་གི། ཏ་རིག་1་ནས། འདི་ཟླ་བ་ཚང་མ་བཟོས། འདི་ཟླ་བ་ལ་ཉི་མ་10་བཟོས་སོང་། ལེ་ལེ་དེ་དེ་ར། རེད་རེད། མཚམས་མཚམས་བི་རེག་བྱེད་དགོས་དེ། རེད་རེད་རེད་རེད། ཨོ་ཀེ། ད་ལྟ་འདི་ང་ཅིག་མེ་མོ་རི་གང་ས། སི་ཊོ་རེ་ཇི་གང་ས། ཧི་མ་ལ་འདི་བི་ཌི་ཡོ་ཆེས། ཨ་ལེ་གང་ཅི་འདི་རང་འདི་རེད། ཆར་པ་བརྒྱབ་དུས་པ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 ་ལ་ཡ། ད་ཁོ་རང་ཅིག་བི་ཌི་ཡོ་ལི་རེད་ལ། དེ་རིང་ང་ད་ལི་རེད་ལ་ཟེར། ད་ང་བི་ཌི་ཡོ་མགྱོགས་པོ་ལི་རེད། ད་ཁ་ཏི་གོང་ཚད་བྱས་ལས་ཤི། ང་བི་ཉི་མ་ཁ་ཤས་གོང་ཚད་བྱས། ཉི་མ་10་གོང་ཚད་བྱས་ལས་ཤི། རེད་རེད། ང་ཚོ་གཉིས་གོང་ཚད་བྱས་ཡ་ཡིན་བྱས་ཡ་མིན་ཚེ་རིང་འདི་རེད། གོང་ཚད་བྱས་བྱས་ན། ཅིག་གི་ཡང་ཁ་ཤས་ཀྱིས་ཀླད་མེད་ཀྱི་ག་རེ་རེད་བསམ་བསྡད་པ་ཅིག་རེད་ཡ། རེད་རེད་རེད་རེད། ཡིན་ནའང་ཏོག་ཙམ་ཏོག་ཙམ་ཀླད་བདེ་བ་རག་ཡ། རེད་རེད། རང་ལ་ཕན་ཐོགས་པ་ཅིག་དང་ཨ་ཅག་ལ་ཕན་ཐོགས་པ་ཅིག་དང་ནི་ག་རེ་བྱས་ན་དེ་ཅིག་ཀླད་བདེ་བ་རག་རེད་རེད་རེད། ཀོན་ཊི་ནིའུ་བཟོ་དགོས་རེད་ད། བཟོ་དགོས་རེད། བི་ཌི་ཡོ་ལས་ཅིག་ད་འོ་འདི་ཀོན་ཊི་ནིའུ་བཟོ་དགོས་རེད། བིའུ་སླེབས་མི་འདུག་བསམ་ནས་མ་བཟོས་བཞག་ཡ་ཡོད་མ་རེད་ཡ། མི་ལས་དེ་ཨབ་ཌའུན་ག་དུས་ན་ཆགས་བསྡད་ཡོད་རེད་ཡ། མཚམས་མཚམས་བིའུ་ཡག་པོ་སླེབས་རེད། མཚམས་མཚམས་བིའུ་ཡག་པོ་སླེབས་ཀྱི་མ་རེད་ཡ། གོ་ལི་མ་རེད་ཡ། སོ་སོ་བཟོ་བསྡད་ཡོད་རེད་ཀོན་ཊི་ནིའུ་ཡ། འོ་འདི་ནི་ག་ལེ་ག་ལེ་མོ་ཊི་ཝེ་ཊི་ག་རེ་བྱེད་ཡ་ལབ་ན། མི་གཞན་པ་ཅིག་བིའུ་ཡག་པོ་སླེབས་འདུག་བསམ་ན་སོ་སོ་མ་སེམས་ཤུགས་ཆག་ཡ་ཡོད་མ་ག་དུས་ནས་ཡ། སོ་སོ་ག་དུས་ན་འགྲོ་བསྡད་ཡ་རེད་ཡ། འགྲོ་ནི་བིའུ་ཡག་པོ་སླེབས་ན་དཔེ་ཡག་པོ་རེད། མ་སླེབས་ན་དཔེ་གལ་ཡོད་མ་རེད། བི་ཌི་ཡོ་རྟག་པར་རེ་བཟོ་བསྡད་དགོས་རེད་ཡ། ཨ་སོ་སོ་ལམ་ཁ་དེ་ག་ལ་འགྲོ་བསྡད་ཡ་རེད་ཡ། མི་ལ་ཕྲག་དོག་ཟ་ཡ་མ་རེད། ཨ་ནི་སོ་སོ་ཁ་རོག་རེད། མི་ལ་ག་རེ། མི་ལ་ཕྲག་དོག་ཟ་ཡ་མ་རེད་ར། ཨ་ནི་སོ་སོ་འདི། སྔས་མ་ལོ་ལས་ད་ལོ་ཡག་པ་ཡར་རྒྱས་བཏང་དགོས་རེད། སོ་སོ་ཡར་རྒྱས་བཏང་ཡ་དེ་ག་དུས་ན་འདི་བྱེད་དགོས་རེད་ཡ། མི་ལ་ཕྲག་དོག་ཟ་ནས་འདི་བྱས་དེ་ཡག་པོ་མ་རེད། འོ་འདི་ལྟ་བ་ནས་ནི་བྱས་ཡ་མ་རེད། སོ་སོ་བིའུ་ཡག་པོ་མ་སླེབས་ན་བི་ཡ་ཀོན་ཊི་ནིའུ་འགྲོ་བསྡད་དགོས་རེད་ཡ། སོ་སོ་ན་དེ་རིང་ལས་ཡ་སང་ཉིན་ཡག་པ་ཡ་ཨ་ནི་བཟོ་ཡ་སོ་སོ་བཟོ་ཡ་དེ་གལ་ཆེན་པོ་དཔེ་རེད་ཡ། སྤྱོད་པ་དེ་ཡིན་ན་ག་རེ་ཡིན་ན་ཡ། སྐད་ཆ་བཤད་སྟངས་ཡིན་ན་ག་རེ་ཡིན་ན་ཡ་སོ་སོ་གི་སྤྱོད་པ་དེ་ཡ་ཕར་ལྟ་ར་ཨ་ནི་ཡར་རྒྱས་བཏང་གང་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་ཡ། ཨེ་འདྲ་བྱས་ནས་ཡར་འགྲོ་བསྡད་ཡ་རེད་ཡ། ཀོན་ཊི་ནིའུ་འགྲོ་བསྡད་ཡ་རེད་ད། ཁྱེད་རེད་ད། ཨ་ནི། ཞ་ཞིམ་པོ་ཞིག་གཏོང་དགོས་ར་དེ། རེད། ཀོན་ཊི་ནིའུ་འགྲོ་བསྡད་ཡ་ར། ཝ་རལ་བི་ཌི་ཡོ་ཅིག་རེད་མི་ཚེ་མ་རང་ནི་མ་བཟོ་བཟོ་བྱེད་ཡ་ཡོད་མ་ད། རེད་རེད། ཝ་རལ་བི་ཌི་ཡོ་འགྲོ་དེ་ཚོ་ལག་པ་འཆང་ཡ་ཡོད་མ་རེད་ཡ། ཝ་རལ་བི་ཌི་ཡོ་སོང་ན་བིའུ་རག་དེ་ཡོད་རེད་ཡ། ཨ་ནི་སོ་སོ་ཀོན་ཊི་ནིའུ་སོ་སོ་གི་ད་ཕེ་མི་ལི་བི་ལོག་དང་ནི་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་མེད། ཡོད་ར་ཡ། ཨ་ནི་འགྲོ་བཟོ་དེ་ནས་ཡག་ཤོས་རེད་ཡ། འཆམ་པོ་བྱེད། བིའུ་སླེབས་ན་རེད་མ་སླེབས་ན་རེད་ར། རེད་རེད། འགྲིག་ཚར་རེད་ཡ། ཨོ་དེ་རང་རེད་ར། ང་ཚོ་གི་ད་ལྟ་བི་ཌི་ཡོ་བཟོ་ཡ་གི་ད་ག་རེ་མོ་ཊོ་ཁ་ལོ་ཨིམ་ལབ་དགོས་ར། དམིགས་ཡུལ་འགྲོ་དེ་ག་རེ་ལབ་ན་ཨ་ནི་ཀོན་ཊི་ནིའུ་ཁྱེད་རྣམ་པ་ཚོ་ལ་ཨེན་ཊར་ཊེན་བྱེད་ཡ་དང་ཨ་ནི་ཁྱེད་རྣམ་པ་ཚོ་ལ་ང་ཚོ་གི་ད་ཅིག་ཡོད་ར། ད་བི་ལོག་ནང་མི་གི་སྐོར་དང་ཨ་ནི་སོ་སོ་འཚོ་བ་ག་འདྲས་ཅིག་ཡོད་མེད་ནམ་རྒྱུན་ཡ་དེ་འདྲས་རོ་སྐོར་ལ་བཟོ་བསྡད་ཡ་རེད་ཡ། ཨ་ནི་གཞན་པ་ཅིག་བི་ཌི་ཡོ་དེ་ཚོ་ལ་ལག་པ་འཆང་ཡ་མེད་ར། ཁ་སང་ང་འདི་ནེ་པཱལ་གྱི་འདི་ག་ལ་ལག་པ་འཆང་དུས་ག་དུས་ང་དགའ་བོ་ང་ལ་བཀའ་བཀྱོན་བཏང་ཟེར་ར། ག་ཅི་ནས་བི་ཌི་ཡོ་བཟོ་ཡིན་ལབ་ཟེར། ཁྱོད་རང་པོ་ལི་ཊིག་ལ་ལག་པ་གཅིག་པུ་འཆང་མ་ཡོང་ཨ་ལབ་ཟེར་ར། ཨ་ནི་ངས་ཡ་ཡ་ལབ་ཡིན་པ། འདི་ང་རང་ནོར་འཁྲུལ་ཡིན་པ་ང་རང་ཧ་གོ་ཟེར་ར། འདི་ཕྱིན་ནས་ངས་བི་ཌི་ཡོ་ཌི་ལིཊ་བཏང་བཞག་ཡ་ར། ཨ་ནི་འདི་ག་ལ་ང་ནི་རྗེས་མ་ནས་བཟོ་ཡ་མེད་ར། པོ་ལི་ཊིག་སྐོར་འདི་ཚོ་ག་ལ་ང་ཅི་ག་བཟོ་ཡ་མེད། ལག་པ་འཆང་ཡ་མེད་ར། སོ་སོ་ཕེ་མི་ལི་བི་ལོག་ཨ་ནི་མི་ལ་ཕན་ཐོགས་ཡ་གི་ལས་ཀ་འགྲོ་བྱས་འདུག་ན་འདི་ག་ལ་བི་ཌི་ཡོ་བཟོ། ཨ་ནི་ཡོད་ར། ད་དེ་འདྲའི་འགྲོ་ག་ལ་བི་ཌི་ཡོ་བཟོ་ཡ་ར། པར་སོ་ནལ་སོ་སོ་པར་སོ་ནལ་དང་ནི་མི་གཞན་པ་ལ་ཕན་ཐོགས་ཡ་གི་ལས་ཀ་ག་ལ་བི་ཌི་ཡོ་བཟོ་ཐུབ་ན་བཟོ་ཡ་ཡིན། ཨ་ནི་རོགས་རེད། ད་ལྟ་ང་ཚོ་ཕར་འགྲོ་ཡ་ར། ཨ་ནི་ཨ་ཅག་དང་ཨ་ཅག་གི་ཁྱོ་ག་ཁོང་ཚོ་གཉིས་མེག་ལོར་ལ་སླེབས་འོ་ལ་ཞུ་ཐོ་རྐུབ་ཀྱག་ལ་ནི་ང་ཚོ་ཐུག་ར། ཨ་ནི་མོ་རང་ཁ་སང་ཉི་མ་དེ་ཞེ་ན་སོ་སི་རི་སི་ན་ར། ཨ་ནི་ང་ཚོ་ཐུག་ཡ་རག་མ་སོང་། དེ་རིང་ཨ་ནི་པཱ་ལགས་ཀྱིས་ཐུག་ག་རྒྱུགས་ལབ་ཟེར་ར། ཨ་ནི་ཕར་ལ་ཉི་མ་ཁ་ཤས་ཤིག་བསྡད་ལ་ཨ་ཅག་ལ་གཡོག་རྒྱག་ནས་ཡ། རོགས་པ་ག་རེ་བྱེད་དགོས་ཡོད་ན་སྨན་ཁང་ལ་ཁྲིད་ཡ་འགྲོ་དང་ཡོད་ར། ད་རོགས་པ་མང་པོ་ཡོད་ར། དེ་ཚོ་བྱེད་རོགས་བྱེད་ལབ་ཟེར་ར། ཨ་ནི་ཐུབ་བསྟན་ལགས་ཁོ་རང་ལས་ཀ་ཡོད་ར་གཞུང་གི་དེ་བྱས་ནས་ཨ་ནི་ཁྱོད་རང་གཉིས་ཀྱིས་ཕར་ལ་ཡ་ཉི་མ་ཁ་ཤས་ཤིག་བསྡད་ནས་ཡ་རོགས་པ་བྱེད་ལབ་ཟེར་ར། ཡ་ཡ་ལ་ཡ་ནི་ཁྱོད་རང་ཚོ་སྐྱིད་པོ་བྱས་ནས་བསྡད་ལབ་ཟེར། ཕར་ལ་ཁ་ལག་ཞིམ་པོ་བཟོ། ཨ་ཅག་ལ་རོགས་པ་བྱེད། ཨ་ནི་སྨན་ཁང་ནང་ལ་ག་རེ་སྟོན་དགོས་འདུག་ན་སྟོན་ལབ་ཟེར་ར། འོ་འདི་ལབ་ཟེར་པཱ་ལགས་ཀྱིས་ང་ལ་ཡ། ཨ་ནི་སོ་སོ་གི་པཱ་ལགས་ཁ་ཉན་ནས་ནི་ང་ཚོ་སླེབས་ར། ཨ་ནི་མཉམ་དུ་ཞོར་ལ་བས་ང་ཚོ་ཡང་ཆ་མེད་པའི་ར་འགྲོ་ར་ར། ཨ་ནི་མཉམ་དུ་གྲོགས་པོ་བས་མཉམ་དུ་ཁོ་རང་ལས་ཀ་ཡོད་ལབ་ཟེར་ར། མཉམ་དུ་ང་ཚོ་འགྲོ་ལ་ཡ་ར། རེད་ཨེ་འདྲ་རེད་ར། ཡ་ཡ་ནི་སྐྱིད་པོ་བྱུང་ར། རེད། ནི་ཁོ་ག་རེ་ཟེར་ན། ད་སྨན་ཁང་ནང་ལ་མང་ཤོས་འགྲོ་མཁན་དེ་རྡོ་རྗེ་ཁོ་རང་རེད། ངའི་ཨ་མ་གྲོངས་ངའི་བླ་དེ་མ་འགྲོ་དུས་སྐབས་སུ་ཨ་མ་བླ་དེ་མ་སྨན་ཁང་ནང་ལ་སྨན་རྒྱག་དུས་སྐབས་སུ་ཡང་འགྲོ་མཁན་རྡོ་རྗེ་དང་ཅོ་ཅོ་ར། འགྲོ་དགོས་ར། ནི་ཁོ་སྨན་ཁང་གི་ཅིག་ཉམས་མྱོང་ཏོག་ཙམ་ཡོད་རེད་ད། རེད་རྒྱུག་རྒྱུག་རེད། ཉིན་གྱི་པཱ་ལགས་ཁ་མ་ན་དུས་སྐབས་སུ་ཡང་སྨན་ཁང་ནང་འགྲོ་དེ་རེད། ད་ད་ལྟ་དེ་ཨ་ཅག་ཁོ་ན་དུས་སྐབས་སུ་ཨ་ཁུ་ཞེ་དྲག་ཧ་གོ་མི་འདུག་ལབ་ཟེར་ར། རེད་རེད་རེད། ཧ་གོ་མ་ འགྲོ་དུས་སྐབས་སུ་ག་རེ་ཟེར་ན། ཁོ་སྨན་ཁང་ནང་ཞེ་དྲག་འགྲོ་མྱོང་ཡོད་མ་རེད། ཁོ་རང་ན་མྱོང་ཡོད་མ་རེད་ད། མོ་ན་དེ་དེ་ག་སེ་སྨན་ཁང་ནང་ཡར་མར་འགྲོ་དེ་ག་སེ་རྒྱ་གི་ཤེས་ཀྱི་རེད་ད། རྒྱ་གར་ལ་ཚ་ཆོག་རེད། རྒྱ་གར་ལ་ཚ་ལོང་བྱུག་བྱུག་དང་བྱེད་ཆོག་རེད་དེ། ཡིན་ན་ཡང་སྨན་ཁང་ནང་འགྲོ་མྱོང་ཡོད་མ་རེད་བ། རེད་རེད་རེད། སྨན་ཁང་གི་ཅིག་ཡང་འགྲོ་སྟངས་ཏིག་ཅིག་རྒྱ་འགྲོ་མ་འགྲོ་ལོགས་ཀ་འགྲོ་ཡོད་ས་ར། རེད་རེད། དེ་ག་སེ་ནི་རྒྱུས་ཡོད་མ་རེད། རྡོ་རྗེ་པཱ་ལགས་ཀྱིས་ཕར་རྒྱུགས་ལ་ཟེར། རེད་རེད། རོགས་པ་འགྲོ་དགོས་ན། ཨ་ཅག་ལ་རོགས་པ་འགྲོ་དགོས་དེ་ན་བྱེད། ནི་སྨན་ཁང་ནང་ལ་འགྲོ་དགོས་ཚེ་ན་སྨན་ཁང་ནང་རོགས་པ་ཡག་པོ་བྱེད་སྟོན་རྒྱུ་ར་བྱེད་ལ་ཟེར་ནི། འདི་བྱས་ནས་ནི་དེ་རིང་ང་ཚོ་འགྲོ་ཡིན་པ། ནི་ཞོར་ལ་ཀུན་མཁྱེན་ཡང་ང་ཚོ་གི་ཞབས་ཕྱི་ཁྲིད་ནས་སླེབས་ཡིན་པ། རེད། ཁོ་རང་ལས་ཀ་ཡོད་ལ་ཟེར། ཨ་ནི་མཉམ་དུ་ཞོར་ལ་ང་ཚོ། ཨ་ནི་དེ་ཅི་རེད་གི། ཨ་ལས་ཕར་ལ་འདི་འདུག་ལ་ས་ག་རེ་ད་ལྟ། བརྟན་བཞུགས་ཡང་། ཨ་ལས་ཡང་། ཕར་བརྟན་བཞུགས་ཁ། ད་ལོ་གཞོན་སྐྱེས་དེ་ཚོ། གཞོན་སྐྱེས་དེ་ཚོ་གི་བརྟན་བཞུགས། ད་ལོ་18ནས་40ཡན་ཆད་ཚང་མ་བརྟན་བཞུགས་གོ་སྒྲིག་ཚོགས་པས་ད་ལོ་འདི་བཟོས་དང་། རེད་རེད་རེད། འདི་ག་ལ། རྒྱལ་བ་རིན་པོ་ཆེ་དང་ང་ཚོ། རེད་རེད་རེད་རེད། འདི་ག་ལ་ང་ཚོ་ཕར་ལ་ཉི་མ་གསུམ་ཅིག་ཡོད་ལ་ས་ཨི་ཝེན་འགྲོ་ཡ། རེད། འདི་ན་ད་འདྲ་མི་འདྲ་དཔེ་མང་པོ་ཡོད་ས་རེད། ཕེ་སི་ཊི་ཝལ་འགྲོ་ལ་བ་ར་ང་ཚོ། རེད་རེད་རེད་རེད། ཕེ་སི་ཊི་ཝལ་ལ། འདི་བྱས་ནས་ཨ་པར་ཊི་སི་ལ་ནི་གླིང་ག་འགྲོ་བྱས་ནི་ང་ཚོ་བོད་པ་རིག་གཞུང་སྐོར་ལ་ཀལ་ཅར་དང་འདི་འགྲོ། རེད་རེད་རེད་རེད། འདི་འགྲོ་ད་ཉི་མ་གསུམ་ཟེར་ག་རེད་ད། ད་རེས་10ནས་13བར་དུ་རེད། གཙོ་བོ་འདི་ད་དེ་རིང་འགྲོ་རེད། ད་བརྟན་བཞུགས་ལ་ནི་ང་ཚོ་ད་གོང་ས་མཆོག་ལ་གཞོན་སྐྱེས་འདི་ཚོ་ད་ད་ལོ་ཐེངས་མ་དང་པོ་རུ་ཆགས་ད། རེད་རེད་རེད་རེད། བརྟན་བཞུགས་ཕུལ་འགྲོ། ང་ཚོ་ཁ་སང་ཉི་མ་འདི་དངོས་དེ་ཐོ་བཀོད་འོག་སོང་དེ་ནས། ད་ང་ཚོ་ཡར་མར་འགྲོ་ཏིས་ཏིས་ཟེར་སོ་སོ་སྒོ་འགྲོ་ཁོ་རང་འདི་ཕྱིར་ར། རེད་ཡ། དུས་ཚོད་བསྟུན་ལ་ད་ང་ཚོ་འདི་ཤིང་མ་ཟ། རེད་རེད་རེད། རེ་ཇི་སི་ཊར་བྱས་ལ་ཡང་ཕོམ་ཤོག་འགྲོ་པའི་འོང་བཀང་འོ་དོ། འདི་ལ་ཡང་ཡག་པོ་བཀང་མ་ཤེས་ན་ཡང་ང་ཚོ་འགྲོ་དོ། རེད་རེད་རེད། ཕར་འགྲོ་འོས་ན་ཡང་ང་ཚོ་ཆར་འགྲོ་དང་གནམ་གཤིས་ཡག་མ་ཤ་ཏིས་དཀའ་ལས་འགྲོ་ཆེ་ས། རེད་རེད་རེད། ང་ཚོ་འདི་ཆགས་སོང་། འདི་ད་ལོ་ང་ཚོ་གོ་སྐབས་འདི་ད་འགྱོད་པ་སྐྱེས་བསྡད་ཡོད་ད་ལྟ་ང་ཚོ་ཡང་། འགྱོད་པ་སྐྱེས་ད། རྗེས་མ་ལོ་ད། རྗེས་མ་ལོ་རེད་ད། མཉམ་ཞུགས་བྱེད་དགོས་ཡ་ཡིན་པ་ར་ར། མཉམ་ཞུགས་བྱེད་དོ། དེ་གཙོ་བོ་རོ་དེ་ག་བྱེད་ནི་རེད། ཡོན་པོ་ལྷ་ཁང་ལ། ཡོན་པོ་ལྷ་ཁང་ཨོ། ཡོན་པོ་ལྷ་ཁང་གི་ཅིག་གཟེངས་རྟགས་རོ་ག་རེ་ན་ཅིག་ཕུལ་དོ། དེ་ཡག་པོ་འདུག་ར། རེད་རེད་རེད། ད་ང་ཚོ་ད་ལོ་གོ་སྐབས་འདི་ང་ཚོ་གི་མིས་བྱས་སོང་ར། ཨ་ནི་ང་ཚོ་སོ་སོ་འགྱོད་པ་སྐྱེས་བསྡད་ཡོད་ར་ད་ལྟ་ར། ནེག་སི་ལོ་ང་ཚོ་དང་པོ་ཁོ་རང་མཉམ་ཞུགས་བྱས་ཡོད་ར། མཉམ་ཞུགས་ཡིན་ད། རེད་མ་རེད་ར། ཡིན་ད་ཡིན། རེད་རེད། ཨ་ནི་ད་ང་ཚོ་ཕར་འགྲོ་ཡིན། དེ་ཚོ་ལབ་པས་ང་ཚོ་ཏིས་ཏིས་མཉམ་ཞུགས་བྱས་ཡོད་ར། ག་འདྲ་འདུག་ལྟ་འོ་ར། ཨང་དེ་འདྲ་རེད། ཨ་ནི་མེན་གཙོ་བོ་དེ་ང་རང་ཨ་ཅག་གི་ཕར་ལ་དེ་ལས་ཀ་ཡོད། ཨ་ནི་ང་རང་ཞོར་སྒེར་ལབ་པའི་ལས་ཀ་ཡོད་ར། ཡ་ཡ། ཨ་ནི་ཚང་མ་ད་ནི་ང་ཚོ་ཇ་འཐུང་ཚར་ཡོད། ཨ་ནི་ང་ཚོ་ཕར་ཐོན་འགྲོ་ཡོད་ར། ཨ་ནི་ཁྱོད་རྣམ་པ་ཚོ་ལ་ཇུས་གཏོགས་རྐུབ་བཀྱག་ལ་མཇལ་ཡོང་ཡ། འདི་ཇ་འདི་འདྲ་བོ་ཅིག་འཐུང་ཡ་རེད་ཧ་ལ། འདི་འདྲ་བོ་ཅིག་འཐུང་ཡ་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་རྡ་རམ་ས་ལ་འབྱོར་སོང་ར། ལས་ཚེ་རིང་། བཀྲ་ཤིས་བདེ་ལེགས། ཨ་ནི། ཨ་ནི་ཅིག་ལ་ད། ད་རྡ་རམ་ས་ལ་འབྱོར་སོང་། ཡ་ཡ། ད་ང་ཚོ། ད་མི་ཉིན་མ་འགྲོ་ར། རེད་རེད། ང་གི་དོན་དག་ཅིག་ཡོད་ལ་ཡིན་པ། རེད་རེད། ད་ལྟ་ཨ་ཅག་ཐུག་པ་འགྲོ་དགོས་རེད་ཡ། ཨ་ཅག་ཐུག་པ་ཨ་ཅག་སླེབས་ཀྱི་རེད་ཡ། ཧོ་རེད་རེད། ཇུས་གཏོགས་རྐུབ་བཀྱག་ལ་སྒུག་དགོས་དེ་ཡ། དང་པོ་ཨ་ཅག་ཐུག་ཨ་ནི་དེ་ངའི་དོན་དག་ཅིག་ལྟ་ར། ཁྱོད་ད་ལྟ་ག་རེ། ཅིག་ཡོད་རེད་ད། ཨ་ལེ་ཡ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 ། རྗེས་ལ་བཤད་ཆོག་ཅིག་ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་འབྱོར་ཡོད། ཨ་ནི་རྡ་རམ་ས་ལ་གནམ་གཤིས་ཡག་པོ་དཔེ་འདུག་ར། ཨ་ནི་ཏིས་ཅིག་ལ་ཨ་ཅག་ང་ཚོ་ཇུས་གཏོགས་རྐུབ་བཀྱག་ལ་ཐུག་ཡ་ར། ཨ་ནི་མཉམ་དུ་ཡང་ཇ་འཐུང་དེ་རིང་སྐྱིད་པོ་ཅིག་བསྡད་ཡ་ར། རེད་རེད། ཡ་ནང་ལ་འགྲོ། ཨ་ཅག་མོ་རང་ག་རེ། སང་ཉིན་གནངས་ཉིན་དེ་བ་ལ་སྨན་ཁང་འགྲོ་དགོས་འདུག་ན་རོགས་པ་བྱེད་དགོས་འདུག་ན་ང་ཚོ་བྱས་ཡ་ར། ཨ་ནི་ཨ་ཅག་མཉམ་དུ་དུས་ཚོད་ཤེས་ནས་བསྡད་ཡ་ཉི་མ་གསུམ་བཞི་ཡ། པཱ་ལགས་ཀྱིས་བསྡད་ལ་ས། ཡ་ཡ། ཨ་ནི་རྡ་རམ་ས་ལ་ཏིས་སྤྲོ་བྱེད་བ་ར་ཁྱེད་རྣམ་པ་ཚོ་ར། རེད་མ་རེད། རེད་རེད་རེད། དེ་ལ་བཀག་ཡོད་མོ་ཊ། མོ་ཊ་ཕར་བཞག་ས་དེ་ལ་ཡོད་རེད། ཡག་པོ་རེད། ད་འགྲོ། ཡ། ཨ་ཅག་སྟོན་གྱི་ར། ཨ་ཅག་ཐུག་ར་སྟོན་ར། ཡ། ཚེ་རིང་། ད་ཁོ་རང་གི་དེ་ཚོང་ཁང་གསར་པ། ཨ་ནི་དེ་རིང་ཨོ་པིང་བྱེད་ར། ཡིན་ན་ཡང་ཆར་པ་རྒྱག་དུས་ད་དེ་བྱས་ནས་ཁོ་རང་གི་དེ་སྐེ་རགས་དེ་ཚོ་སྟོན་ར་དེ་རིང་ཡ། ཚོང་ཁང་སྟོང་པ་མ་རེད་ཙང་རྟེན་འབྲེལ་ཞིག་ཨོ་དེ། ཨ་ནི་ད་དེ་རིང་དེ་ཚོང་ཁང་གསར་པ་རེད། ཉང་རེད། ད་ལྟ་དེ་ཅ་ལག་དེ་ཚོ་རྗེས་ལ་སླེབས་ར། རྗེས་ལ་སླེབས་རེད། རྗེས་ལ་ཅ་ལག་ག་རེ་སླེབས་ལབ་པས། སྐེ་ལ་བཏགས་ཡ་གཟི་ཆེ་བའི་རྫུན་མ་དང་། ཨ་ནི་ཨམ་ཅོག་ལ་བཏགས་ཡ་དང་། ཨ་ནི་ལག་པ་ལ་གོན་ཡ་དང་དེ་ཚོ་སླེབས་རེད། ཝའོ་ཝའོ། འདི་ཚོ་ག་ཚོད་རེད། ལ། འདི་ཚོ། འདི་ཚོ་ལ་སྒོར་མོ་300ཙམ་རེད། ཨོ་ཡག་པོ་འདུག་གི། ད་ཡ་པར་ཅིག་དང་པར། ཚོས་གཞི་མང་པོ་ཡོད་རེད། པར་ཅིག་རྒྱག་ཨོ་ཡི་གེ། ཁོ་རང་གི་ཚོང་ཁང་གསར་པ་རེད་ལ་ཡིན་དེ། འདི་ལ་ཉོ་ག་ཕེབས་རོགས་བྱེད་ར། མང་པོ་ཡོད་རེད། ཉོ་ག་ཕེབས་རོགས་བྱེད་ལ་ཡིན། རྩེད་མོ་རྩེ་མ་རེད་ཁོ་རང་ཅག་འགྲོ། དེ་བདག་པོ་སུ་ཡིན་ན་ཧ་གོ་མ་སོང་ར། ད་ལྟ་བདག་པོ་མི་འདུག་སྐེ་རགས་རྙིང་སྐྱོ་དེ་འདྲ་བཙོང་ཡ་འདུག་ད་ར། ད་ལྟ་ད་དགུན་ཁ་བེད་སྤྱོད་ཡོད་ར་ད་དེ་ཚོ། འདི་དགུན་ཁ་ཡག་པོ་འདུག་ད་དེ། ད་ང་ཚོ་ཡར་འགྲོ་ཡ་ར། རྫུན་མ་ལས། ཁོ་རང་གི་ཤོག་མ་རེད་ར། དེ་ག་རྩེད་མོ་རྩེ་དེ་རེད། ཨ་ནི་དེ་རིང་རྡ་རམ་ས་ལ་གནམ་གཤིས་ཡོད་འདིར་སྨུག་པོ་སྨུག་པོ་རེད་ཤག་ཨ་ཚེ་རིང་། ཡང་འདི་ཁྱོད་ཅི་རེད་ལ་ཡི་ར་ཡང་། ཡང་འགྲོ་ར། ཨ་ཅག་ཁོ་ཚོ་ཐུག་ར་ཁ་ལོ་ར། ཨ་ཅག་ཕོན་ནས་སང་ད་ལྟ་ར། ཡང་ཡོད་ལ་ས། ང་ཚོ་གཙུག་ལག་ཁང་བསྡད་ཡིན་པ། འདི། ཅ་ལག་རྙིང་འགྱོ་འདི་འདྲ་བཙོང་ཡ་འདུག་ཨ་ཚེ་རིང་། ཅ་ལག་རྙིང་འགྱོ་བཙོང་ཡ་འདུག་ཁ་བ་དེ་འདྲ་ཡི་འདུག་ར་ཁོང་ཚོ། རེད་རེད་རེད། མགོ་བཏོན་ཡོད་པ་དེ་རིང་། ཡ་ཡ་སྟོན་གི་སྟོན་གི་ཆུ་ཨ་ཅག་ཁོང་ཚོ་ཐུག་ར་སྟོན་ངོ་། ཨོ་ཁེ་ད་ང་ཚོ་སླེབས་ཚར་ར། ཨ་ཅག་ཁོང་ཚོ་དེ་ལ་བསྡད་དེ། བཀྲ་ཤིས་བདེ་ལེགས། ཁྱོད་ན་གི་འདུག་ལ་ཡིན་པ། ཐུག་མ་སོང་། ད་ག་འདྲ་འདུག་ཨ། ཨ་ཕ་ཁ་ལ་ཟ་གི། ཟ་མ་ཆོག་ཟ་ཡ་མ་རེད་ད། ཤི་དེ་ལ་བསྡད་ཐུབ་བསྟན་ལགས། ཨེ། ཟ་མ་ཆོག་ཟ་ཆོག་མ་མ་ཟ་ལོ། ཟ་ཡི་གོ་མེད། ག་རེ་འདུག་ད་ལྟ། ད་ལྟ་དེ་ཨེ་ནི་ཡ་ཏེས་ཟ་ཡི། ཨ། ཡི་ཡ་ཏེས་ན་དེ། ཨོ། ཨ་ནི་ང་ཚོ་ནང་ལ་ཉི་མ་གསུམ་ཞིག་བསྡད་ཡིན་ད། ཨ་ནི་ཁྱེད་རང་ཨེ་འདྲ་མ་བྱེད་དེ་དེ་ཊའིཊ་རེད་ད། མ་མ་གར་ད། གར་གཏོང་དུས། ཅོ་ཅོ་གར་གཏོང་དུས། ཇ་མངར་མོ། ཇ་མངར་མོ། ཇ་མངར་མོ་བཏུང་ཡ་མ་རེད་ད་ལོ། མོ་རང་ཅི་ནི་ཤུ་གར་ན་ཚ་ཡོད་རེད་ཡ། འདི་ག་ལ་ཞིམ་པ་ན་ཚ་ཡོད་རེད་དེ་ཅི་ནི་ནི། ཁ་སང་ཞེ་ན་ཚོགས་པའི་ན་ཤ་ང་ཚོ་ཐུ་བ་ལས་ར་མ་དགོངས་དག་ལོ། ཨ་ནི། སྨན་ཁང་ནང་འགྲོ་དགོས་ན་ང་རོགས་པ་བྱ་ལེ་ཡིན་པ། ད་ང་དེ་དུས་སྟོང་པ་ཡིན་པ། ག་དུས་འགྲོ་ཡིན། གློ་རྒྱག་དེ་ཡོད་རེད། ཁོ་ཚ་ཅིག་ཆེ་བ་ཅིག་དང་། གཟུགས་པོ་ཚང་མ་ཅེག་ ཅེག་བྱས་རེད། ང་སང་ཉིན་གནངས་ཉིན་དེ་བ་འགྲོ། སང་ཉིན་ག་དུས་འགྲོ་ན་ཁོམ་ན་ཡ། ངས་སིག་ཅིག་བཅུག་ཅིག་མཉམ་པོ། ཁ་ཚང་ཡང་རི་པོར་ག་རེ་ལ། ཡག་པོ་འདུག་ལ་ཟེར། རི་པོར་དེ་ལགས་དེ་ཡག་པོ་ཅེག་བྱས་ཅིག་ཡག་པོ་འདུག་ལ་ཟེར་རི་པོར། ལགས་ཡ་ཅིག་ལགས་ཡ་ཅིག་ནི་གི་ཚ་ཅིག་བྱས་ཅོ། ཨ་ལེ་ཨ་ལེ། འོ་དེ་ཟླ་བ་གཅིག་བྱས་ལ། ཁ་ར་ངོ་ར་དེ་ཅི་ཟླ་བ་མི་འདུག་ས་ཟླ་བ་གཅིག་བྱས་ཤོག་ནི་སྨན་དུ་བཏགས་ས་ཡེ་སྨན་ག་རེ་སྤྲད། སྨན་བཏགས་ས་ཡོད། ཅི་ནི་ག་ཨ་ལེ། ཅི་ནི་ག་ཅི་དང་ནི་དེ། ཡེ་ཇོ་རུ་ཁ་ལུས་ཏོ་ཁོ་རུ་ཊའིཊ་ཤོ། ཊའིཊ་ཊའིཊ་གྱོན་ནི། དོ་ལོ་ལུས་གྱོན་ལེ་འོ་ར། གློ་སྨན་གཏོང་གི་གློ་སྨན་གློ་རྒྱག་དེ་ད་ཤི་མ་ཤི། ཁ་ཅི་ནི། ཨོ། ཕི་ཀ། འདི་ཨ་ཅག་ཡེ་ཤེས་ཆ་ཕི་ཀ། ཁོ་དེ་དེ་དེ། ཁ་ཅི་རེད། དེ་དེ་སྐྲངས་དང་། ཁ་སྐྲངས་དེ། ཨ་འདི་སྐྲངས་དེ་རེད། ཨ་ལེ་ཨ་ལེ་ཚ་བོ་ཚ་བོ་མ་གཏོང་ཞེ་ན་ཚོ། འདི་སྐྲངས་རྒྱུ་མ་རེད་ད་བས། དེ་འདྲ་མ་དེ་ནི་ངན་ནས་འདུག་ངན་ནས་འདུག་དེ་འདྲ་གོ་ར་ད་དེ་ངན་ནས་ར། འདི་ས་ལུག་རེད་ཀ་ཅོ་རེད་ས་ལུག་རེད། ཨ་ཅག་ཐུག་ཟེར་ཨ། ཨ་ཅག་ད་ལྟ་ངེད་ལ་གང་ལ་ཡོད་ལ་ག་རེ་ཇུས་གཏོགས་རྐུབ་བཀྱག་ལ་ཡ། འདིར་སླེབས་ཚར་ཞེས་ང་ཚོ་གཙུག་ལག་ཁང་ལ་ཡོད་ལ་ཡིན་པ། ང་ད་ང་ཚོ་དེ་ལ་ཇ་ཞིག་འཐུང་ར། ཊའིཊ་ཊའིཊ་ག་འདི་ཞིག་གློ་རྒྱག་དེ་ཞིག་ཨ་ཅག་སྨན་ཏག་ཏག་ཟ་ར་སྨན་ཁང་ནང་ལ་འགོ་ནས་ཅིག་འགྲོ་ལོ་ཅེག་ཨབ་ཡག་པོ་བྱུང་། ཡ་ཡན་ཏིང་ཏིང་བྱེད་གོ། ཇ་ཞིག་འཐུང་ཡ་ར།